ད་ནས་བཟུང་ནས་ད་སྨྱོ་ཆུའི་རིགས་དེ་ལ་ཡ་ནི་ང་ལག་པ་འཆང་གི་མེད་ལབ་པ་དེ་ལ་ཨ་ནི་སེམས་ནང་ནས་དངོས་གནས་དྲང་གནས་ཁོ་རང་སྙིང་ཐག་པ་ནས་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་དེ་ཕྱིར་འདི་ངའི་ཁེབ་རྙིང་པ་ཡིན་ར། ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་བུ་ཡ་རབས་ཀྱི་བརྙན་ཐུང་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ང་ཚོ་གཞིས་ཆགས་ནས། ང་ཚོ་གཞིས་ཆགས་ནས་ལབ་དུས་གཞིས་ཆགས་ཀྱི་དགེ་བཤེས་ལགས་བྱས། ཨ་ནི་ད་ག་ནང་བཞིན་རྒན་བློ་བཟང་བསྟན་པ། ཁྱེད་ཚོ་ངོ་ཤེས་ཀྱི་མ་རེད་ར། རྗེས་བརྙན་ཐུང་ནང་མཐོང་གི་རེད་ཡ། ཨ་ནི་ང་ཚོ་ཡ་རྒན་བློ་བཟང་བསྟན་པ་འགྲོ་གི་མེད་ལགས་སོ། ག་ཅི་ལབ་ན་ག་ལེ་རེད། ཁོ་རང་སྙིང་རྗེ་ད་ལྟ་ཏིས་ཅིག་འགྲོ་ཡ་བདེ་བོ་མི་འདུག་ཟེར་རོ། ཨ་ནི་ཁར་ས་ཊེ་ཝལ་ཕྱིན་འདུག་སླེབས་རྒྱུ་རེད། ནེ་པཱལ་ནས་མི་འདུག་དགེ་བཤེས་ལགས་དང་རྒན་བློ་བཟང་བསྟན་པ། ཨ་ནི་ད་ག་ནང་ང་ཚོ་གཞིས་ཆགས་ཡིན་མི་ཁ་ཤས་ཤིག་མི་འདུག་འདུག་ནེ་པཱལ་ནས་གནས་མཇལ། ས་ག་ཟླ་བ་གནས་མཇལ་ནས་ཚུར་འདུག་ཁ་སང་ལྡི་ལི་ལ་འདུག་རི་ཊརན་སླེབས་ཤག་རོ། ཨ་ནི་དགེ་བཤེས་ལགས་ཀྱིས། དགེ་བཤེས་ལགས་ང་གཉིས་དཔེ་འཆམ་པོ་རོ། ཨ་ནི་དགེ་བཤེས་ལགས་ཀྱིས་ང་ལ་ཕོན་བཏང་། ཨ་ནི་བསྟན་བསོད་ནམས་ལགས། ད་དེ་རིང་ང་ཚོ་གསུམ་འཆམ་འཆམ་འགྲོ་དགོས་ཟེར་རོ། ཨ་ནི་ཁྱེད་རང་ས་ཆ་ལྟ་ད་ར། ལྡི་ལི་གི་ས་ཆ་ད་འཆམ་ས་སྐྱིད་པོ་ག་པར་ཡོད་རེད། ཁྱེད་རང་ཤེས་ཀྱི་རེད་ཟེར་རོ། ཨ་ནི་ལྟ་ད་ཟེར་རོ། ཨ་ནི་ང་ཚོ་འགྲོ་དགོས་ཟེར། ད་ད་རིང་ང་ཚོ་འགྲོ་ཡ་བྱེད་རོ། ཨ་ནི་སྟབས་ལེགས་པོ་བྱས་གནམ་གཤིས་ང་ཚོ་དཔེ་ཁ་ལོར་ད་སཔོར་ཊི་ཡག་པོ་སྤྲད་ཀྱི་འདུག་ཡ། ད་ལྟ་ཆར་པ་རྒྱག་འགྲོ་རྒྱག་འགྲོ་རུ་ཕྱིན་བསྡད་ཤག་གནམ་གཤིས་པུ་ར་ཐིམ་བསྡད་ཀྱི་རེད་ཡ། ཨ་ནི་ཁ་ལོར་ད་ག་ལེ་རེད། ཆར་པ་སིབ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 ་རུ་རྒྱག་བསྡད་ཤག་ད་ལྟ་ཕྱི་ལོགས་ལ་ཡ། ཨ་ནི་གནམ་གཤིས་འདི་འདྲ་ད་དབྱར་ཁ་དུས་ཚོད་ལ་འདི་སྐྱིད་པོ་འདུག་ཨ་ནི་ཁྱད་མེད་འགྲོ་སྐྱིད་པོ་འདུག་དེ་ཟེར་ཡ། འོན་ཏེ་ད་ང་ཚོ་སུན་དར་ནར་སི་རི་པཱརྐ་ལབ་ས་ཆ་ཅིག་རེད། འོན་ཏེ་ལ་འགྲོ་ཡ་བྱེད་ཡིན་པ། ཨ་ནི་ཕ་ཡ་ས་ཆ་དེ་ཚོ་གུ་ཡངས་པོ་བྱས་རེད། ཨ་ནི་ཕ་ཡ་ལ་དམིགས་བསལ་གྱི་རྨ་བྱ་དཔེ་མང་པོ་མཐོང་གི་རེད་ཡ། རྨ་བྱ་བྱས། ཨ་ནི་ད་ག་ནང་བཞིན་ཁ་ལག་ཟ་ས་དཔེ་ཡག་པོ་རེད་ད་ཕ་ཡ་ལ་ཡ། ཁྱོད་ཚོ་ཡ་སྔོན་མ་ང་ཚོ་ནེ་རུ་པཱརྐ་དེ་འདྲ་མང་པོ་འགྲོ་ས་དེ་བ་ལ་ད་དམིགས་བསལ་གྱི་མི་འདུག་ཨ་ཡ། བེད་ཁོ་ར་ད་ཁ་ལག་རེད། འདི་འགྲོ་རྐྱང་རྐྱང་རེད་ད་ཁ་ལག་རེད། རྒྱ་གར་ཁ་ལག་འགྲོ་དེ་འདྲ་འགྲོ་གཞན་པ་དམིགས་བསལ་གྱི་མི་འདུག་ཨ། ད་ད་ང་ཚོ་འགྲོ་ས་ས་ཆ་དེ་ལ་ཡང་ཁ་ལག་དམིགས་བསལ་དཔེ་གཙང་མ་བྱས་ཡང་གོང་ཆེན་པོ་རེད་ད། ཕ་ཁ་ལག་དཔེ་གོང་ཆེན་པོ་རེད། འོན་ཏེ་ལ་ང་ཚོ་འགྲོ་ཡ་བྱེད་ཡིན། ཨ་ནི་ཡ་ཨ་ནི་ཁྱོད་ཚོ་ལ་སྟོན་གོ། ཨ་ནི་ཁྱོད་ཚོ་ལ་ག་འགྲོ་ཡོང་རེ་བ་ཡོད་ད། ག་ལ་ང་ཚོ་རྒན་ར་པཱརྐ་འགྲོ་གི་རེད་ད། ད་མོ་མེན་ཆུང་ཆུང་ཅིག་ཀེབ་ཅར་བྱེད་ཡིན་ར། ད་ཚང་མ་མ་སྟོན་བྱེད་ར། ཚང་མ་སྟོན་ན་ཁྱོད་ཚོ་ཉོབ་ཀྱི་རེད། པཱརྐ་ལ་ན་ད་ཀེམ་ར་ནང་དངོས་སུ་ས་ཆ་ག་འདྲ་ཡོད་མེད་དེ་ཐེག་གི་མི་འདུག་ཨ། འོ་འདི་གི་ཡང་ཚང་མ་ལ་སྤྲོ་ཆེན་ཟེར་རོགས་བྱེད། ཁོ་རང་གཉིས་འགྲོ། བྱུང་སོང་དགེ་བཤེས་ལགས་ཁ་ལག་ཞིམ་པོ་བྱུང་སོང་ཁ་ལག་ཨ་ལེ། ང་འདི་ཡོད་དགོས་བྱུང་སྟེ། ཚང་མ་ཐོན་པ་ཡིན། ये देखिए, वेदर बहुत अच्छा है ཨ། ད་དེ་ངེད་གཉིས་དེ་དགེ་བཤེས་ལགས་ཡིན་འདུག་ཡ། ང་ཚོ་ལ་ཧ་ལོ་རྒྱབ་སྐྱོར་ཡག་པོ་བྱེད་ལས་བཟོ། ལ་ང་ཁྲིད་ཨ་བེ་བེ། ཨ་ཏུ་ས་མ་རེད། ངས་འཛག་ད། ང་ཚོ་དྲག་པོ་མང་པོ་འཛག་གོ་ར། ད། འདི་ད། འདི་ད། ལི་ལི་ལོ། ང་བ་བེ་རེ་ཤི་ར། ཡ་ཆི། ཡ་ཆི། ཨེན་ཊི་རོ་ད་ལས་སླ་པོ་འདིར་ད་དེ་བི་ཌི་ཡོ་པར་ལེན་ཡོད་དེ་བུལ་བུ་ལེ་ག་ཅི། འདི་ནང་ད་འདི་ནང་ཁྱེད་ཚོ་ཁྲིད་ར། ད་འདི་ནང་འདིར་དེ་བི་ཌི་ཡོ་པར་ལེན་ཁྱེད་ཚོ་བུལ་བུ་ལེ་ལྟ་ཡིན་ན་ཡ། མི་ཨ་མ་ལེམ་ད་ལེ་ཟེར་ཁྱེད་སྲིད་ར། ད་འདི་ནང་ལ་ཧར་ས། བི་ཌི་ཡོ་པར་ལེན་གྱི་བུལ་བུ་ལེ་ལྟ་ཡིན་ན་ཡ། ཤུ་ཊིང་བྱེད་ས་དེ་རེད་ལ་སོ། ད། འདི་ནང་གདོང་འདྲེ་རེད་ད། अभी तुम्हारा सुध दे तुम्हारा ད་ཤིང་གི་བཏང་བེ་བེ་འོང་དེ་ཤེས། अभी तुम्हारा རྒྱུ་ས་རྫོགས་ཀྱི་རེད། དེ་ལ་ཡིས་ལ། ལོས་སོ་ཨ་མ་རྒྱ་གར་ཧ་ལས་སོ་ད། རྒྱ་གར་ཧ་ལས་སོ། ད་འདི་འདིར་ད་མེད་ཟེར་ཡ། ཉི་མ་དུས་ཚོད་ལ། ཀིམ་ནོ་འུ་དུ་ར། ནང་འཁྲུག་སར་ད་ག་ནས་ཐོན་གོ་རེད་ལེ་ན་གིས་ལ། གིས་ལ། ཁྱེད་ཚ་རྒྱལ་དུ་ཁྲིན་སི། अभी तुम्हारा བཏང་ད། ཀྱེ་འདི་ཝང་འདུག་ཀྱེ་ཨན་ཌར་གྲའུན་ཌ་འགྲོ་སུབ་དེ། ཝའོ། དོ། ཁོང་ནང་ལོགས་འགྲོ་སུབ་དེ། ཉི་མ་ཁ་ཆེ་ཡིན་ན་འདི་ཁ་ཆེ་ལ་བཟོ་ལྟ་ཁ་ཆེ་འགྲོ་འདུག་རོ། ཉི་མ་རྒྱལ་ཁང་རྫིག་པོ་འདི་རྫིག་པོ་འདུག་རོ། དཔེ་རྫིག་པོ་སུ་ཞུ། ད་དེ་ཡིན་ཟེར་དུ་རོ། དགེ་བཤེས་ལགས་ཀྱི་མཛོ་སྐད་ཁྱེད་ཚོ་ཉན་ཡོད་རེད་ཡ། ཨ་མ་མ། མཛོ་སྐད་ཚ་པོ་དེ། ང་ཚོ་གི་དགོན་པ་ཕ་གི་ཡ་ནས་ཚོགས་ཡོད་ལ། དགེ་བཤེས་ལགས་ཀྱི་ད་ལྟ་མཛོ་སྐད་ཁྱེད་ཚོ་གོ་ཡོད་ཀྱི་རེད་ཡ། དགེ་བཤེས་ལགས་དངོས་གནས་བ་ར། རྒྱ་གར་ཚོ་ཧ་ལས་ནས་སླེབས་སོང་རོ། ནང་ལོགས་ལྟ་ག་སླེབས་ས། ད་གནམ་གཤིས་ད་དེ་ཆར་པ་རྒྱག་རོགས་རྒྱག་ཅིག་ཕ་ཆོས་ཆོས་ལ་དེ་དེ་དེ། ཧོ། དགེ་བཤེས་ལགས་ངས་པར་བྱ་ཡ། ཏྲེས་ཏྲེས། ལག་པ་འཆང་བ་ལས་ད། ད་ད་ད་ད། འདི་ལ་མི་འདྲ་མི་འདྲ་ཞེ་དྲག་སླེབས་མི་འདུག་ཁ་ཅིག་ན་ན་སྒོར་མོ་50་སྤྲད་དགོས་འདུག་འདི་འདྲ་སོང་ཙང་ཁྱེད་ཚོ་མཐོང་གི་ཡོད། ཡ་ར་བྲོས་ལེ། ཏང་ཙུ་ཡ་ཏང་ཙུ་དོན་ཚན་ཡིན་པ། ད་ལོག་འགྲོ་ཡ་ཡིན། ཚང་མ་ལོ་ངའི་བརྙན་ཐུང་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡ། ཡ་ཏང་ཙུ་མ་འགྲོ་དགོས་དུ་ཡོད། ངེད་ཀྱི་དགེ་བཤེས་ལགས་ང་གཉིས་ཡིན་ཏེ། ཨ་ནི་བུ་བསོད་ནམས། ནམ་རྒྱུན་ནས་ཞེ་པོ་གཏོང་མཁན་འདི་འདྲ་ད་མ་རེད་ཁོ་རང་། ནས་ཏེས་ཏེས་གཏོང་དགོས་རེད། ད་དེ་གཏོང་གི་མེད་ལ་ནས་ནི་ཁོ་རང་གི་དམ་བཅའ་ཅིག་བཞག་ས་སོ་སོའི་སེམས་ནང་ནས། དམ་བཅའ་ཅིག་བཞག་ཨ་ནི་དེ་འདྲ་ཡུ་ཊུབ་ནང་ལ་ཕལ་ཆེར་ཁོས་དེ་འདྲ་ཅིག་ལབ་ཡོད་ས་རེད་ར། ཨ་ནི་དེ་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་དེ་རིང་དེ་ག་རེ་ལབ་དགོས་རེད་ད། ང་ཚོ་གྲོས་མ་བྱས་པ་དེ་ཐུག་ནས་ནི་དགའ་པོ་ཞེ་པོ་བྱུང་ར། མ་གྲོས་ག་རེ་ཅིག་ལབ་ཡོད་ད་དེ་ལ། ཨ་ནི་ཐུག་ནས་དགའ་པོ་བྱུང་། ཨ་ནི་ཁྱེད་རང་གིས་ད་ནས་བཟུང་ནས་ད་སྨྱོ་ཆུའི་རིགས་དེ་ལ་ཡ་ནི་ང་ལག་པ་འཆང་གི་མིན་ལབ་པ་དེ་ལ། ཨ་ནི་སེམས་ནང་ནས་དངོས་གནས་དྲང་གནས་ཁོ་རང་སྙིང་ཐག་པ་ནས་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་དེ་བྱས་ནས་ད་གཙོ་བོ་མི་དགེ་བཤེས་ལགས་ཁྱེད་རང་ཚོ་འཆམ་པོ་དཔེ་ཡོད་རེད། ཨ་ནི་ང་དེ་མཉམ་དུ་སླེབས་ར། བྱས་ཙང་འོང་དེ་བྱས་ནས་ཨ་ནི་ཁྱེད་རང་ལ་ཡ་ནི་འཚམས་འདྲི་ད་ཐུགས་རྗེ་ཆེ་ལབ་ནས་ར། ད་དེ་ཨ་ནི་མཇལ་དར་ཅིག་སྒྲོན་གྱི་ཡིན། དེ་བྱས། ཨ་ནི་བལ་ཡུལ་གྱི་གནས་ཀྱི་ཕྲེང་བ་ཞིག་རེད། ཨོ། འདི་ངས་ཁྱེར་རྔན་པ་ཡིན་ར། ཨོ། ཟེར་འདི་ཡིན། རྔན་པ་ཡིན། ད་དེ་དངོས་གནས་རྔན་པ་ཡག་ཤོས་ཅིག་ར། ཨོ་ཡ། ཨོ་ཡ། ཁྱེད་ཚོ་བདེན་ཡོང་ནོ། ཡ་བཀའ་དྲིན་ཆེ། ཨོ་དགེ་བཤེས་ལགས། དེ་དངོས་གནས་བར་དེ་རྔན་པ་ཡོད་ཡག་པོ་ཞིག་ར་སྟེ་ཤེས་ཡོད། ཨོ་ད་མཐོང་ས་དེ་ཨ་ར་ཤེས་ར། ད་དངོས་གནས་ངས་དེ་རྒན་བློ་བསྟན་པ་དང་ཨ་ ཨ་ནི་དགེ་བཤེས་སྐུ་མཆེད་དེ་པ་སྙིང་རྗེ་ཁོ་རང་སྙིང་རྗེ་ང་ལ་འདི་ཁ་བཏགས་ལས་རོ། མཇལ་དར་ལས་རེད། མཇལ་དར་སྙིང་རྗེ་ཁ་བཏགས་འདུག་སེ་ང་ལ་འདི་བྱས་སྙིང་རྗེ་ཁོ་རང་གཉིས་ཀྱི་ངོས་ནས་ད་ང་ལ་ཕུལ་སོང་ར་འདུག་སེ་ཡོད། ཨ་ནི་ད་འདི་རུ་ག་ལས་རེད། དགའ་བོ་ངང་། དགའ་བོ་ངང་ར་སེམས་པ་དགའ་ནས་སྙིང་རྗེ། ཨ་ནི་ང་ལ་འདུག་སེམས་པ་དཔེ་དགའ་ནས་ད་ང་ལ་འདུག་སེ་ཕུལ་སོང་། ཨ་ནི་ང་རང་ཡང་སེམས་པ་དཔེ་དགའ་སོང་ཡ། ཨ་ནི་དངོས་གནས་ར་ངེད་ཀྱི་འདི་ཨ་རག་བཅད་ཀྱི་ཡིན། ཆང་རག་རིགས་འདི་བཅད་ཀྱི་ཡིན་ལ་བློ་ཐག་བཅད་པ་དེ་ང་རང་གི་འགྲིག་ཤག་དྲན་གྱི་འདུག་ཨ་ནི་དགེ་འདུན་པ་རྣམ་པ་ལ་ནི་འགྲིག་གི་རོ། རོ། ཨ་ནི་དངོས་གནས་ར་ད་དངོས་གནས་སངས་རྒྱས་ཀྱི་ན་བཟའ་མཆོད་མཁན་གཉིས་ཀྱིས་ད་ང་འདུག་སེ་འདི་གུས་ཞབས་དང་འདི་དངོས་གནས་དགའ་སྣང་སྐྱེ་དུས་མི་འདུག་ང་རང་ཡང་དཔེ་སེམས་པ་དགའ་སོང་ཡ། དངོས་གནས་ར་འགྲིག་ཤག་ལས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དགེ་ལགས་ཀྱིས་ཐུགས་རྗེ་ཆེ་ལགས།